ཡ། དེ་ནས་སྙན་ངག་ཕ་ཆེན་ནང་གི་རྣམ་པ་ཚང་མ་འཚམས་འདྲི་ཞུ་གི་ཡོད། དེ་རིང་ལས་ཀ་ཁ་ཚང་ལས་དེ་ས་ང་སི་འཕྲོད་སོང་། དེ་ན་ཁ་སང་གི་མཇུག་ནས་མུ་མཐུད་དུ་ད་མ་ར་བཤད་ཁ་ཡེ། དེ་རིང་གི་བཤད་རྒྱུ་ཚིགས་བཅད་དྲུག་པ་མིན་འདར་ལ། ཡ། ཁྱོད་ནི་རིགས་མཆོག་དང་ལྡན་ཆོས་ཅན་རྒྱལ་བའི་བློན་པོ་མཆོག་སྟེ་མདོ་རྒྱུའི་ངོ་བོ་ཉིད། ས་གསུམ་མཐའ་དག་རིག་ཅིང་སྐལ་བར་འཇུག་པའི་ཆེ་བའི་ཆུ་འཛིན་ཉིད་དུ་བདག་གིས་བྱས། དེས་ན་ཁྱོད་ཉིད་དོན་གཉེར་ཉིད་ལ་སྐལ་བའི་དབང་གིས་མི་དམན་འདོད་པ་ཐོབ་པ་ཉིད། ཆོས་རྒྱུན་འབྲལ་མེད་བདག་གི་རང་ནུས་སྙན་ལྡན་དག་ཏུ་ཡོན་ཏན་ཆོས་དབང་ཆོས་ཤིག་མཛོད་ཟེར་ནས། དེ་གསུང་དགོས་ནི་རེད། ད་ཁྱོད་ནི་ཟེར་གོ་ནོ་སྤྲིན་པ་ལ་བཤད་གོ་ནི་རེད་ལ། འོ་ད་འདི་གི་ནང་ལ་ནང་དོན་རགས་བསྡུས་ཀྱི་སྒང་ནས་བཤད་སོང་ན། སྤྲིན་གྱི་ཆེ་བ་བརྗོད་པ་ཟིག་ར། དེ་ནས་ཉ་མོ་གནོད་སྦྱིན་རང་གི་ད་ལས་དབང་ར། དེ་ནས་སྤྲིན་པ་དེ་ཕོ་ཉར་ལ་བསྐུལ་དགོས་ནོ། ནང་དོན་ཆེ་བ་ཟིག་གཉིས་མ་གཏོགས་མེད་ཁ་ཟིག་རེད། འོ་ཡ། ད་ཁྱོད་ནི་ཟེར་ད་ཚོ་ནས་ད་སྤྲིན་པ་དེ་བཤད་གོ་ནི་རེད་ལ། ཁྱོད་ནི་ཟེར། རིགས་མཆོག་དང་ལྡན་ཟེར། ཨོ་སྤྲིན་པ་ཁྱོད་ཆི་ཟིག་རེད་ཟེར་ན་ད། རིགས་མཆོག་ཏུ་གྱུར་པ་དང་ལྡན་ནི་རེད་ཟེར། ད་རིགས་མཆོག་ཏུ་གྱུར་པ་ཡིན་ན། ད་འགྲོ་བ་རིགས་དྲུག་གི་ནང་ནས་རིགས་མཆོག་ཏུ་གྱུར་པ། ད་ལྷ་ཡི་རིགས་རེད་མོ་ར། དེ་ན་ད་ལྷ་ཡི་རིགས་དང་ལྡན་པ། རིགས་མཆོག་དང་ལྡན་ཟེར་གོ་ནོ། ད་ཁྱོད་ལྷ་ཡི་རིགས་སུ། རིགས་བ་གི་མཆོག་ཏུ་གྱུར་པ་ལྷ་ཡི་རིགས་སུ་སྐྱེས་ནི་རེད་ཟེར་གོ་ནོ། ད་དེའི་ཟེར་གོ་ནོ་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་སྤྲིན་པ་དེ་མཁའ་ན་གནས་ཡོད་ཀ། གནམ་མཁའ་ན་གནས་ཡོད་ནོ་རྒྱུ་མཚན་གི། ད་སྤྲིན་དེ་ལ་དེ་གས་བྱས་ནས་ད་ཆེ་བ་རྒྱག་གོ་ནི་རེད། ད་ང་ཚོ་སྤྱིར་བཏང་གི་མྱི་ཟིག་མཚོན་རྒྱུ་ན་ད་ངོ་བསྟོད་ཡེད་གོ་ནི་རེད། ད་ག་རེ་ཟེར་ན་ཁོ་སྤྲིན་པ་དེ་ཧ་ཁོ་རེ་ད་ཕོ་ཉར་བཟང་ན་འདུག་གོ་ནི་རེད་ལ། དེ་གས་ད་སོང་ད་སྤྲིན་པ་དེ་ལ་འོ་དེ་འདྲ་གི་ངོ་བསྟོད་ཀྱི་ཚུལ་དུ། འོ་ད་ཁྱོད་རིགས་མཆོག་དང་ལྡན་པ་ལྷ་ཡི་རིགས་སུ་སྐྱེས་པ་རེད། ཆོས་རྒྱལ་རྒྱལ་བའི་བློན་པོ་མཆོག་སྟེ་མདོ་རྒྱུའི་ངོ་བོ་ག་ཟེར་ངོ་བོ་ཉིད། ད་ཆོས་རྒྱལ་རྒྱལ་བ་ཟེར་ནོ། འདི་འགྲེལ་བ་ལ་ལ་གི་ན་འདི་ན་ཆོས་རྒྱལ་རྒྱལ་བ་ཟེར་དབང་ཕྱུག་གོ་གི་ར། འདི་དབང་ཕྱུག་གོ་ན་དེ་མ་ཟེར་མི་འགྲིག་གི། འདི་ལྷའི་དབང་པོ་བརྒྱ་བྱིན་ལ་གོ་དགོས་ནི་རེད། བརྒྱ་བྱིན་ལ། བརྒྱ་བྱིན་ལ་གོ་ད། ད་གཟོད་མུ་སྟེགས་ཀྱི་ལུགས་ལ་ཆོས་རྒྱལ་རྒྱལ་བྱས་བཏང་ན། ད་ལྷའི་རིགས་སུ་སྐྱེ་བ་ཟེར་ནས་དེ་གི་བཤད་ནི་རེད་མོ། ད་ལྷའི་དབང་པོ་བརྒྱ་བྱིན་གྱིས་ཡ། ད་སྔོན་ཆད་ཆོས་རྒྱལ་རྒྱལ་བྱས་ཏེ་བཏང་བཞག་དེ་ལྷའི་རིགས་སུ་སྐྱེ་བ་ཡིན། ད་རིགས་ཤིག་གི་གཏམ་རྒྱུད་ཡོད་ནི་རེད། དེ་ནས་ད་ཆོས་རྒྱལ་རྒྱལ་བའི་བློན་པོ་མཆོག་སྟེ། ད་ཆོས་རྒྱལ་རྒྱལ་བ་ཟེར་ན། ཨོ་ད་ཁྱོད་ལྷའི་རིགས་སུ་སྐྱེ་བ་མ་ཟད། ད་ཆི་ཟིག་རེད་ཟེར་ན་ད་ལྟ་ལྷ་གི་ནང་ནས་ཡང་ལྷའི་གཙོ་བོ། ད་ལྷའི་དབང་པོ་བརྒྱ་བྱིན་གྱི། ད་བློན་པོ་གི་ནང་ནས་ཡང་བློན་པོ་མཆོག་ཏུ་གྱུར་པ་དེ་ཡང་ཁྱོད་ཡིན་ནི་རེད་ཟེར་ནི་ད། བློན་པོ་མཆོག་སྟེ་ཟེར་བ། ཆོས་རྒྱལ་རྒྱལ་བའི་བློན་པོ་མཆོག་སྟེ་ཟེར། ད་ཁྱོད་ཡིན་གྱི་ན་སྤྲིན་དཀར་ཁྱོད་ཡིན་གྱི་ན། རིགས་མཆོག་ཏུ་མེད་པ་ལྷ་ཡི་རིགས་སུ་སྐྱེ་བ་དང་། ལྷག་པར་དུ་ལྷའི་དབང་པོ་བརྒྱ་བྱིན་གྱི་བློན་པོ་གི་ནང་ནས་བློན་པོ་མཆོག་ཏུ་གྱུར་པ་ཡིན་ནི་རེད། དེ་ཕན་ཆད་ནས་ད་རུང་ཁྱོད་ལ་ཁྱད་ཆོས་ཟིག་ཡོད་ནོ་ཆི་རེད་ཟེར་ན་མདོ་རྒྱུའི་ངོ་བོ་ཉིད་ཟེར། མདོ་རྒྱུའི་ངོ་བོ་ཉིད་ཟེར། གཞན་གྱི་སྐྱེ་བོ་གི་འདོད་པ་ཅི་ཞིག་དེ་ལྟར་དུ་ཁྱོད་ཀྱི་རེ་བ་ཡང་སྐོང་བའི་ཕྱིར་ན། ཁྱོད་ག་རེ་ཟེར་ན་མདོ་རྒྱུའི་ངོ་བོ་ཡང་ཡིན་ནི་རེད། འོ་ཡ། དེ་མོ་གི་གི་ཞིག་གི་ཁྱད་ཆོས་གསུམ་བཤད་བཏང་ནི་ར། ཁྱད་ཆོས་གཅིག་ད་གི་སྤྲིན་གྱི་ཆེ་བ་སྦྱོར་གྱི་སྒང་ན་ད་ཁྱད་ཆོས་མང་བཤད་ཀྱི་རེད། གཅིག་ཆི་ཟིག་རེད་ཟེར་ན་ཁྱོད་ལྷ་གི་རིགས་སུ་སྐྱེས་ནི་རེད། ལྷའི་རིགས་སུ་སྐྱེ་བ་ཁྱད་ཆོས་གཅིག་གཉིས་པ་མོ་ཆི་ཟིག་རེད་ཟེར་ན་ཁྱོད་ལྷའི་དབང་པོ་བརྒྱ་བྱིན་གྱི་བློན་པོ་གི་ནང་ནས་ཡང་ཁྱོད་བློན་པོ་མཆོག་ཏུ་གྱུར་པ་ཡིན་པ། ཁྱད་ཆོས་གཉིས། དེ་ཕན་ཆད་ནས་ཁྱོད་ག་རེ་ཟེར་ན། སྐྱེ་བོ་ཀུན་གྱི་འདོད་པའི་རེ་བ་ཅི་དགར་དུ་སྐོང་བའི་མདོ་རྒྱུའི་ངོ་བོ་ཉིད་དུ་གྲུབ་པ། ཁྱད་ཆོས་གསུམ། ཨོ་དེ་ནི་རེད། དེ་ཕན་ཆད་ནས་ད་ལྟ་ཆི་ཟིག་རེད་ཟེར་ན་ས་གསུམ་མཐའ་དག་རིག་ཅིང་ཟེར། ཨོ་ཁྱོད་ག་རེ་ཟེར་ན། ས་འོག་ས་སྟེང་ས་བླ། འདི་ཚང་མ་ཡང་ཁྱོས་རིག་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན་ཁྱོད་གི་ཆོ་མཐོ་ས་ལྷའི་རིགས་སུ་ཁ་ན། ལྷའི་རིགས་སུ་སྐྱེས་ནོ་གི་རྒྱུ་མཚན་གྱིས་ད་ཁྱོད་ཆི་ཟིག་རེད་ཟེར་ན། ས་གསུམ་གྱི་མཐའ་དག་རིག་ཅིང་ཟེར། ཨོ་ཡ། ད་ས་གསུམ་གྱི་བདེ་སྡུག་གང་ཞིག་ཡིན་པ་ཡིན་ན་ཡང་། འོ་ད་སྤྲིན་དཀར་ཁྱེད་ད་བ་གི་སྤྲིན་པ་ཁྱེད་ད་རིག་ནི་རེད། རིག་ཅིང་ཟེར། བསྐལ་པར་འཇིག་པའི་ཆེ་བའི་ཆུ་འཛིན་ཉིད་དུ་བདག་གིས་ཤེས་ཟེར། འོ་ད་ཆི་ཟིག་ན། བསྐལ་པ་འཇིག་པའི་ཟེར། བསྐལ་པ་འདི་མ་སྟོངས་བར་དུ་ཟེར། ཆེ་བའི་ཟེར། རྒྱ་མཚོ་བཞིན་དུ་གནས་པའི། འོ་ཡ། རྒྱ་ཆེ་བ་གཏིང་ཟབ་པ། འོ་བསྐལ་པ་མ་འཇིག་བར་དུ་ཁྱོད་དེ་ལྟར་དུ་གནས་ནོ། འདི་ཡང་ངས་ཤེས་ནི་རེད། ཁྱོད་དེ་ལྟ་བུའི་གི་ཆུ་འཛིན་ཟིག་ཉིད་དུ་ཡིན་པ། ཁྱོད་ད་དེ་ལྟ་བུའི་ཆུ་འཛིན་ཟིག་ཡིན་པ་བདག་གིས་ཤེས། ངས་ཤེས་གི་ཟེར། འོ་ཡ། ད་སྤྲིན་གྱི་ཆེ་བ་བརྗོད་པ་ཟེར་གོ་འདིའི་ནང་ནས། སྤྲིན་གྱི་ཆེ་བ་དེ་ཆི་ཟེར་གི་ན། ཆེ་བ་ལྔ་བཤད་ཡོད་ཀ། ལྷ་ཡི་རིགས་སུ་སྐྱེ་བ། དེ་ནས་ཆི་ཟེར་ན། ལྷའི་དབང་པོ་བརྒྱ་བྱིན་གྱི་བློན་པོ་མཆོག་ཡིན་པ། འདོད་འཇོའི་ངོ་བོ་ཉིད་དུ་དྲན་པ། ས་གསུམ་མཐའ་དག་རིག་པ། བསྐལ་པ་འཇིག་པའི། ད་ཆེ་བའི་ཆུ་འཛིན་ཟེར་གོ་ནོ་འདི་མོ་གི་ད་གི་ཡོན་ཏན། ད་ངོ་བསྟོད་ཀྱི་ཚུལ་དུ་ཟེར་ན་ཆོག་གི། འདི་མོ་གི་ཡོན་ཏན་ལྔ་བཤད་དང་། འོ་དེ་མོ་གི་ཁྱད་ཆོས་ལྔ་ཚང་ནོ་འདི་དག་ད་ངས་ཤེས་གི་ཟེར། ལྷག་པར་དུ་འདི་གི་ནང་ནས། འདོད་འཇོའི་ངོ་བོ་ཉིད་ཟེར་གོ་ནོ་ར་ས་གསུམ་མཐའ་དག་རིག་ཅིང་ཟེར་གོ་འདི་གཉིས་ཆ་ད་གནད་དམ་པ་ཡིན་ནི་རེད། གནད་དམ་པ་ཡིན་ནི་རེད། ད་ཆི་ཟིག་རེད་ཟེར་ན་ཁི་གི་བདེ་སྡུག་ཟིག་བཤད་རྒྱུ་རེད་མོ། ད་ཁི་གི་བ་གི་ཕོ་ཉ་ལ་བརྫངས་རྒྱུ་རེད། ཁི་གི་བདེ་སྡུག་ཟིག་བཤད་རྒྱུ་རེད། བདེ་སྡུག་ཟིག་བཤད་རྒྱུ་རེད། ད་བདེ་སྡུག་ཟིག་བཤད་བཏང་ན་ད་ཆི་ཟིག་རེད་ཟེར་ན། ད་ཆི་བ་གི་ཆི་ཟེར་ན། གཞན་གྱི་འདོད་པ་གི་རེ་བ་དེ་སྐོང་ནོ་གི་འདོད་འཇོའི་ངོ་བོ་ཉིད་དུ་གྲུབ་ད་ནི་རེད། དེ་ཡང་ཅི་ནས་ཆོ་ག་རེད་ཟེར་ན། ས་གསུམ་གི་བ་གི། ས་གསུམ་གི་སྐྱེ་བོ་ཐམས་ཅད་ཀྱི། བདེ་སྡུག་གི་བ་གི་ཅིག་གནས་ཚུལ་ད་གང་དང་ཅི་ཞིག་ཡིན་པ་ན། ཁྱེད་ད་རིག་ནི་རེད་ཟེར། ཁྱོད་འཇི་ན། ད་ཁྱོད་ཅིག་ས་བླ་མ་ཁྱེད་ཀྱིས་ད་བ་གི་ཞིག་མཁྱེན་ནི་རེད་ཟེར་གོ་བ། ད་དེ་དང་དེ་ལྟ་བུ་རེད། དེ་གས་སོང་ཙང་ད་འདི་ནང་ནས་ཡ་འདོད་འཇོའི་ངོ་བོ་ཉིད་དང་ས་གསུམ་མཐའ་དག་རིག་ཅིང་ཟེར་གོ་འདི་ད། འོ་ད་ཁིར་གི་ཆི་ཟིག་ད་སེམས་གི་ནང་ནས་ད། ད་ཤེས་འདོད་ཟིག་མ་ནོག་ལ། འོ་ད་གི་ཞིག་རང་གི་དོན་དག་འདི་འགྲུབ་རྒྱུ་གི་ཆེད་དུ་ད་ཧང་ཁོ་རེ་ངོ་བསྟོད་གི་རྗོད་བྱེད་གི་ཚིག་ད་ཧ་ཅང་གི་བཙན་པོ་བ་ཡིན་ནི་རེད། འོ་དེ་བདག་གིས་ཤེས། དེས་ན་ཁྱོད་ནི་དོན་གཉེར་ཉིད་ལ་བསྐལ་པའི་དབང་གིས། དམན་མིན་འདོད་པ་ཐོབ་པ་ཉིད། དེས་ན་ཟེར་ད་རྒྱུ་མཚན་འདྲ་མོ་ནི་རེད། འོ་ཡ། དེས་ན་དེས་ན་ཟེར་འདི་རྒྱུ་མཚན་གྱི་སྒང་ནས་བཤད་དགོས། དེས་ན་ཟེར། ཨ་ཟོ་འདི་འགའ་ཞིག་གིས་དེས་ན་ཟེར་འདི་ལ་ད་འགྲེང་དེ་ས་བཞག་དེ་ཟེར་འདི་ས་མཐའ་མི་འཇོག་ག། འདི་ངེས་པར་དུ་ས་མཐའ་འཇོག་དགོས་ནི་རེད། དེས་ན་ཟེར་ད་ཚོ་ད་ཆི་ཟིག་རེད་ཟེར་ན་ཁོ་རྒྱུ་མཚན་བཤད་དགོས་ནི་རེད། འོ་དེས་ན་ཟེར་ད། འོ་ད་སྤྲིན་པ་ཁྱོད་ད་དེ་ལྟ་བུའི་རྒྱུ་མཚན། དེ་ལྟ་བུའི་ཡོན་ཏན། ཁྱད་འཕགས་དང་ལྡན་པའི་བ་གི་ཡོན་ཏན་དེ་འདྲ་ཅིག་ཚང་ནོ་གི་རྒྱུ་མཚན་གྱིས་ད་ཟེར་ནི་རེད། ཁྱོད་ནི་དོན་གཉེར་ཉིད་ལ་བསྐལ་པའི་དབང་གིས། འོ་ད་ཁྱོད་ད་ཆི་ཟིག་ཟེར་ན་དོན་གཉེར་ཉིད་ལ། འདི་ཀ་ནས་ད་གནོད་སྦྱིན་ཁོ་རང་ལ་གོ་ནི་རེད། དོན་དུ་གཉེར་བ་ཉིད་ལ། འོ་ད་དོན་དུ་གཉེར་བ་ཟེར་ད་ངས་འདི་གའི་བ་གི་དགའ་མ་ཟིག་ལ་ད་འདི་གའི་བ་གི་ཁྲིམས་ཟིག་བཀུར་དགོས་གི་ར། ད་ང་ད་གི་ཁར་ས་ཕོ་ཉ་ཟིག་མི་ཉན་གི། ངས་འདི་མོ་ཟིག་དོན་དུ་གཉེར་ད་བ་ར། འོ་ད་དོན་དུ་གཉེར་བ་ཉིད་ལ་ད་ཆི་ཟིག་ཟེར་ད་བསྐལ་པའི་དབང་གིས། རང་གི་སྐལ་བ་བཟང་བོ་ཟིག་བསགས་ནོ་གི་དབང་གིས་ད་ཆི་ཟིག་ཟེར་ན། དམན་མིན་འདོད་པ་ཐོབ་པ་ཉིད། འོ་ད་རང་ལ་ཆི་ཟིག་རེད་ཟེར་ན། ད་འབྲས་བུ་མི་དམན་པ་ཟིག། དམན་མིན་ཟེར། མི་དམན་པ་ཟིག་ད་བྱུང་བཏང་ནི་རེད། དེ་བྱུང་ནོ་གི་ཉིད་ལ་འདོད་པ་ཅི་ཞིག་ཡོད་པ་དེ་ཡང་ཟེར། ད་བ་གི་ཞིག་གི་ཐོབ་ཀྱི་ནོ་ད་ཁོ་ཐག་གོ་ཡིན་ནི་རེད། ད་ཐོབ་ནི་རེད་ཟེར། ཐོབ་པ་ཉིད་ཟེར་བ། དམན་མིན་འདོད་པ་ཐོབ་པ་ཉིད་ཟེར། འོ་སྤྲིན་པ་ཁྱོད་ད་ཆི་ཟིག་རེད་ཟེར་ན། ད་དེ་ལྟ་བུའི་ཡོན་ཏན་དང་ལྡན་པ་ཞིག་ཡིན་ནི་རེད། དེ་ལྟ་བུའི་ཡོན་ཏན་དང་ལྡན་པ་ཟིག་ཡིན་དང་ན་ད་ཆི་ཟིག་རེད་ཟེར་ན། ད་མི་གཅིག་གི་རང་ཉིད་ཀྱི་བ་གི་དོན་དུ་གཉེར་ལུགས་འདོད་པ་འདི་དག་འདི་འགྲུབ་རྒྱུ་ལ་ད་ཁྱོད་ཁྲིད་དང་འདི་ད་བ་གི་སྐལ་བ་མི་དམན་པ་ཟིག་གི་སྐལ་བའི་དབང་གིས་ད། བསོད་ནམས་ཟིག་གི་སྐལ་བའི་དབང་གིས་ད་རང་ལ་འདི་གི་འཕྲད་སོང་། ད་འདི་གི་ཐོབ་སོང་ནི་རེད་ཟེར། འདི་གི་ཐོབ་སོང་ན་ད་ཆི་ཟིག་རེད་ཟེར་ན། ད་དོན་གཉེར་བ་བདག་གི་འདོད་པ་གང་ཞིག་ཡིན་པ་དེ་ཡང་། འོ་ད་བདག་ལ་ཐོབ་ཀྱི་ནོ་ད་ཁོ་ཐག་གོ་ཡིན་ནི་རེད་ཟེར། ད་ཐོབ་པ་ཉིད་ཟེར། ད་ཐོབ་ནི་རེད་ཟེར་ནི་རེད། འོ་ཡ། ད་འདི་གི་ཐོབ་སོང་ནི་རེད། དེ་ལྟ་ན། སྤྲིན་པ་ཁྱོད་ལ། འོ་ད་འདི་གི་བ་གི་ཞིག་གི། བདག་འདི་གི་བ་གི་གནོད་སྦྱིན་འདི་གི་ད་འདི་གི་ཐོབ་བཏང་ནོ་འདི་ད། ཁོ་བ་གི་སྐལ་བ་བསགས་ནོ་གི། ད་ཡོན་ཏན་ཡིན་ཟེར། ད་ངའི་རེ་བ་ཟིག་འགྲུབ་ཀྱི་ནོ་ར་བ་གི་ཞིག་ཁོ་ཐག་ཡིན་ནི་རེད་ཟེར། ད་ང་མཚོན་གྱི་ན་ཟེར། ད་འདི་ནི་ད། ཆུ་རྒྱུན་འདྲེས་མའི་བདག་གི་ཟེར་ན་ད། ང་མཚོན་གྱི་ན་ཆི་ཟིག་རེད་ཟེར་ན་ད། ད་ངས་མ་ཆི་ཟིག་རེད་ཟེར་ན། ད་མཆོད་པ། དེ་འདྲའི་གི་ཆུ་རྒྱུན་ད་མང་ང་བྱས་ནི་རེད་ཟེར། ཆུ་རྒྱུན་མང་ང་བྱས་ནི་རེད་དྲ་ར་ཟེར། ད་ཆུ་རྒྱུན་བྱས་ནོ་དེ་ལ་ད་ང་འབྲས་བུ་མ་ཐོབ་ཐལ་ཟེར་གོ། ད་འོག་ནས། འོ་ཡ། ད་འབྲས་བུ་མ་ཐོབ་ད་ཟིག་འདི་ལ་ཁ་ནི་ཆི་བཤད་ཀྱི་རེད་ཟེར་ན། ཁིར་ག་དགའ་མ་དང་ཁ་བྲལ་ནས་དགའ་མ་དང་མཉམ་དུ་འཇིག་རྟེན་གྱི་རྩེ་དགའ་དེ་ལོངས་སུ་སྤྱོད་མ་ཐུབ་ནོ་འདི་བཤད་ཀྱི་རེད། འདི་གི་ད་བ་གི་ད་མཆོད་སྦྱིན་འབྲས་མེད། མཆོད་སྦྱིན་ལ་ཡང་འབྲས་བུ་མ་བྱུང་ནོ་གཞན་གཅིག་ཡོད་པ་དེ་ཟེར། དེ་ད་ཅི་ཟེར་ཟེར་ན། ད་བདག་གིས་རིང་ནས་གཉེན་འདུན་དག་ཏུ། ཡོན་ཏན་མཆོག་དབང་མཆོད་ཕྱག་མཛོད། ད་ང་བ་གི་ད་རང་གི་ཡིན་གྱི་ན་བསོད་ནམས་སྐལ་བའི་དབང་གིས། ད་རང་གི་ལས་དབང་གི་དབང་གིས་ཁྱོད་ལྟ་བུའི་འདི་འདྲའི་གི་རིགས་མཆོག་ཏུ་གྱུར་པ། འདོད་པ་ཇི་བཞིན་དུ་སྐོང་བ་གི་སྦྱིན་པ་ཟིག་ད་ང་ཁྱོད་ཐུག་བཏང་ནི་རེད། ད་ཁྱོད་ད་ངས་ད་ཁྱོད་ད་ཆི་ཟིག་ཞུ་བཏང་ནི་ར། འདོད་པ་ཆི་ཟིག་ཡོང་དུ་ཁྱོད་སྐོང་རྒྱུ་རེད་དྲ་ར། ཡང་ཕྱོགས་གཞན་ཟིག་ནས་བཤད་ན། ངས་མཆོད་སྦྱིན་བྱས་ནོ་འདི་ད་ང་བ་གི་ཆི་ཟིག་རེད་ཟེར་ན་གན་རེད། ད་འབྲས་བུ་མེད་སོང་ནས་ང་ཉིད་དེ་མོ་ཟིག་ཡིན། བདག་གིས་རིང་ནས་གཉེན་འདུན་དག་ཏུ། ད་ང་རང་ག་ཆི་ཟེར་ན་དགའ་མ་དང་ལྷན་ཅིག་ཏུ་གནས་མ་ཐུབ། ད་ང་འདི་གི་བ་གི་ཞིག་དེང་སང་ད་བཙོན་པ་བ་ཟིག་གི་ལས་དབང་བླངས་ནས་ར་མའི་རི་བོ་ན་ད་ང་རང་ག་ཁེར་རྐྱང་དུ་བསྡད་ཡོད། ཁེར་རྐྱང་དུ་བསྡད་པ་མ་ཟད་དགའ་མ་དྲན་པའི་གདུང་བ་དེ་གནོན་མི་ཐུབ་པ་གི་ང་ད་འདི་འདྲའི་གི་སྡུག་བསྔལ་ཆེན་པོ་ཞིག་ཡོད། དེ་ཡིན་ན་ད་ཆི་ཟིག་རེད་ཟེར་ན། ད་རིང་ནས་གཉེན་འདུན་དག་ཏུ་ཟེར། རིང་ནས་ང་དང་ཁ་བྲལ་ནས། རིང་ན་གནས་ཡོད་ནོ། ལྕང་ལོ་ཅན་ཟེར་གོ་ནོ་དེ་གི་གནས་ན་གནས་ཡོད་ནོ་གི་ད་ངའི་གཉེན་འདུན་དེ། འདི་ག་ནས་གཉེན་འདུན་ཟེར་གོ་ནོ་རང་གི་དགའ་མ་ཟེར་གོ། གཉེན་འདུན་གི་མདུན་ན་ད་ཁྱོད་གཅིག་འགྱོ་དགོས་གི་ཟེར། ཡོན་ཏན་མཆོག་དབང་མཆོད་ཕྱག་མཛོད་ཟེར། ད་ཡོན་ཏན་མཆོག་དང་ལྡན་པ་ད་ཁྱོད་གཅིག་འགྱོ་དགོས་གི་ཟེར། མཆོད་ཕྱག་མཛོད་ཟེར། ད་ཁྱོད་གཅིག་འགྱོ་དགོས་གི་ཟེར། ཡོན་ཏན་མཆོག་དབང་ཟེར། ད་ཡོན་ཏན་མཆོག་དབང་ཟེར་ན་ཡོན་ཏན་དེ་སྒང་ནས་བཤད་དང་། ཡོན་ཏན་ལྔ་ནི་ཅིག་བཤད་ཆོག་ག། འོ་དེ་ལྟ་བུའི་ཡོན་ཏན་ལྡན་ནོ། ཡོན་ཏན་མཆོག་ཏུ། འོ་ལྡན་ནོ་གི་ད་ཁྱོད་ད་འོ་གི་དེ་ཞིག་ག་ཅིག་ད་འགྱོ་དགོས་གི་ཟེར། ད་སྐད་ཆ་འདི་བཤད་བཏང་ནི་ར། སྐད་ཆ་བཤད་བཏང་བསྡད་ནི་ར། འོ་ཡ། ཁྱོད་ཀྱིས་འདི་གི་རང་འདི་གི་ཚིག་འབྲུ་ཙམ་ཞིག་མར་བལྟས་སོང་ན། སྐལ་བའི་དབང་གིས་དམན་མིན་ཟེར་ན། འོ་ངས་སྐལ་བ་བཟང་བོ་ཟིག་བསགས་ཡས་དེ་བཏང་བཞག་ད་བ་གི། ད་ཁྱོད་ཐུག་བཏང་ནི་རེད། དེ་གི་ད་ངས་གི་འདོད་པ་འགྲུབ་ཀྱི་ནོ་ད་ཁོ་ཐག་ཡིན་ནི་རེད་ཟེར་གོ་འདི་ར། འོག་ནས། མཆོད་སྦྱིན་འབྲས་མེད་ཟེར་གོ་ནོ། མཆོད་སྦྱིན་ལ་འབྲས་བུ་མ་བྱུང་ཟིག་ཟེར་གོ་ནོ། དེ་ཅ། སྤྱིར་བཏང་གི་ཅིག་ཚིག་འགྲེལ་ཟིག་ན་འུ་ཅིག་བལྟས་ན་ཅིག་འགལ་བ་འདྲ་ཟིག་སོང་ད་ནི་རེད། ཡིན་ན་དེ་ནི་མ་རེད། འོ་ཡ། ང་བསོད་ནམས་ཆེ་ནོ་གི་རྐྱེན་གིས་བླ་མ་ཁྱེད་ཀ་མཇལ་བཏང་ཟེར། ཨ་ཡ། དེ་ནས་ད་ཆི་ཟེར་ང་དེ་ནས་ད་ང་བ་གི་ཞིག་གི་སྡུག་བསྔལ་ཆེ་ནོ་གི་རྒྱུ་མཚན་གིས་ད་ཆི་ཟེར་ན། ང་སྡིག་པ་ཆེ་ནོ་གི་རྒྱུ་མཚན་ད་བླ་མ་ཁྱེད་ཀྱིས་ཅིག་མཁྱེན་སོང་ད། ཨ་ན་མ་ན་དེ་ནི་ད་སྐད་ཆ་བཤད་སྟངས་ཨ་ཟོ་སྐད་ཆ་བཤད་སྟངས་དེ་ནི་ར། དེ་ན་མཆོད་སྦྱིན་འབྲས་མེད་སོང་དེ་ནི། བདག་གིས་རིང་ནས་གཉེན་འདུན་དག་ཏུ། ཡོན་ཏན་མཆོག་དབང་མཆོད་ཕྱག་མཛོད། ཡ། ད་ནང་དོན་རགས་བསྡུས་བཤད་སོང་ན་དེ་རེད། ད་དེ་སྤྱིར་བཏང་གི་མི་དགོས་ཀྱི་ཅང་མེད་གི། ད་རྒྱན་ཡིན་གྱི་ན། ཁྱོད་ནི་རིགས་མཆོག་དང་ལྡན་མཆོད་སྦྱིན་རྒྱལ་བའི་བློན་པོ་མཆོག་སྟེ་འདོད་འཇོའི་དངོས་པོ་ཉིད་ཟེར་གོ་ནོ། ཡོན་ཏན་རང་བཞིན་བརྗོད་པ་ཡིན་ནི་རེད། ས་སྲིད་མཐའ་དག་རིག་ཀྱང་ཟེར་གོ་ནོ་འདི་ར་ཡོན་ཏན་རང་བཞིན་བརྗོད་པ་ཡིན་ནི་རེད། ཡ། བསྐལ་པར་འཇིག་གི་ཆེ་བའི་ཆུ་འཛིན་ཉིད་དག་བདག་གིས་ཤེས་ཟེར་གོ་ནོ། ཆུ་འཛིན་ཉིད་དག་བདག་གིས་ཤེས་ཟེར་གོ་ནོ་འདི་དག་གོ་འདི་བྱ་བ་མཐའ་གསལ་ཡིན་ནི་རེད། བདག་གིས་ཤེས། ཆི་ཟིག་ཤེས་སོང་ཟེར་ན། སྒང་ན་གསལ་བྱ་ཁྱད་ཚིག་ཡོད་ཀ། ཨོ་ཁྱོད་རིགས་མཆོག་ཏུ་ལྡན་པ་ཟིག་ཡིན་པ་ཡང་ངས་ཤེས་སོང་། ཡ། མཆོད་སྦྱིན་རྒྱལ་བའི་བློན་པོ་མཆོག་ཡིན་པ་ཡང་ངས་ཤེས་སོང་། འདོད་འཇོའི་ངོ་བོ་ཉིད་ཡིན་པ་ཡང་ངས་ཤེས་སོང་། ས་སྲིད་མཐའ་དག་རིག་ཀྱང་བསྐལ་པར་འཇིག་པའི་ཆེ་བའི་ཆུ་འཛིན་ཟིག་ཡིན་པ་ཡང་ངས་ཤེས་སོང་ཟེར་བསྟན་ནི་རེད། བདག་གིས་ཤེས་ཟེར་གོ་ནོ་འདི་དག་གོ་འདི་བྱ་བ་མཐའ་གསལ་ཡིན་ནི་རེད། ཁོའི་གསལ་བྱ་ཚང་མ་ཁོའི་གསལ་བྱེད་ཀྱི་ཚིག་ག་སྒང་ན་ཡོད་ཀ། དེ་ལྟ་ན་རྒྱན་ཡིན་གྱི་ན་བྱ་བ་མཐའ་གསལ་ཡིན་ནི་རེད། དེ་ནས་དེས་ན་ཁྱོད་ནི་དོན་གཉེར་ཉིད་ལ་སྐལ་བའི་དབང་གིས་མི་མི་འདོད་པ་ཐོབ་པ་ཉིད། དེ་གསུངས་ཐོན་ནི་ར། ད་འདི་ཡིན་གྱི་ན་ཆི་ཟེར་ན། ཨ་ཟོ། འདི་ན་རྒྱུ་རྒྱན་གྱི་ནང་ནས་ཐོབ་བྱེད་ཀྱི་རྒྱུ་ཟེར་ནི་ཟིག་དོན་ནི་ར། ཐོབ་བྱེད་ཀྱི་རྒྱུ། འོ་ཡ། རང་ག་ཐོབ་བྱ་གང་ཞིག་གི་དེའི་ཐོབ་བྱེད་ཀྱི་རྒྱུ་དེ་སྒྲུབ་པའི་དེ་དང་བཞག་གི་རང་ག་ཐོབ་བྱ་དེ་ཐོབ་སོང་བ་ཡིན་པ་ན། དེ་རྒྱུ་རྒྱན་གྱི་ནང་གི་ཐོབ་བྱེད་ཀྱི་རྒྱུ་ཟེར་གོ་ནོ་དེ་ནི་རེད། ཤོ་ལོ་ཀ་གསུམ་པ་མོ། མ་ཤོ་ལོ་ཀ་གསུམ་པ་མ་རེད་གོ། ཚིག་རྐང་གསུམ་པ་མོ། ཚིག་རྐང་གསུམ་པ་མོ། ཐོབ་བྱེད་ཀྱི་རྒྱུ་ཟེར་གོ་ནོ་དེ་ནི་རེད། ཐོབ་བྱེད་ཀྱི་རྒྱུ་ནི། དེ་ནས། མཆོད་སྦྱིན་འབྲས་མེད་བདག་གིས་རིང་ནས་གཉེན་འདུན་དག་ཏུ་ཡོན་ཏན་མཆོག་དབང་མཆོད་ཕྱག་མཛོད་ཟེར་གོ་ནོ། མཆོད་ཕྱག་མཛོད་ཟེར་བྱུང་ད། ད་མཆོད་ཕྱག་ཟེར་གོ་ནོ། ད་མཛོད་ཟེར་དེ་གོ། མཆོད་ཕྱག་མཛོད་ཟེར་གོ་ནོ། དེ་ བཤད་གོ་ནི། ད་འདི་ཡིན་པ་ན་སྔ་མ་ངས་བཤད་འགྲོ་གང་འདི་བྱ་བ་མཐའ་གསལ་རེད་ཟེར་བཏང་ཟིག་ར། འདི་བྱ་བ་མཐའ་གསལ་ཡིན་ནི་མ་རེད། འདི་ལ་འདི་གི་སྒང་ན་གསལ་བྱ་གི་ཚིག་མེད་གི། བྱ་བ་མཐའ་གསལ་འདི་ཚིག་རྐང་དང་པོ་དང་ཚིག་རྐང་གཉིས་པ་གཉིས་ཆ་བྱ་བ་མཐའ་གསལ་རེད། ཚིག་རྐང་གསུམ་པ་མོ་ཐོབ་བྱ་བྱེད་རྒྱུ་རེད། ཚིག་རྐང་བཞི་བ་མོ་འདི་ད་ཆོས་རྒྱལ་འབྲལ་མེད་བདག་གི་རིང་ནས་སྙན་ལྡན་རྟག་ཏུ་ཡོན་ཏན་ཆུ་དབང་དཀར་ཟེར། ཁྱོད་ཕྱག་མཛོད་ཟེར་ད་སོང་འདི་ལ་གསལ་བྱ་གི་སྒང་ན་གསལ་བྱ་མེད་གི། གསལ་བྱ་མེད་བཏང་ན་འདི་ད་གི་བྱ་བ་མཐའ་གསལ་དང་ཙེ་མ་ཙེ་མི་འགྲིག་ད་གཟོད་སྙན་ངག་མེ་ལོང་མ་གི་ནང་ནས་སྨོན། ཤེས། མཛོད་ཟེར་བ་དེ་ཚང་མ་ད་ཤིས་བརྗོད་ཀྱི་རྒྱན་ཡིན་ཟེར་ནས་དེ་གི་གསུང་གི་ཡོད་ནི་འདྲ་ར། ད་འདི་ལ་ཀ་ནི་དམིགས་བསལ་གི་ཅིག་ཤིས་བརྗོད་ར་དེ་མོ་ར་ཅང་མེད་གི། ད་ཧང་ཁོ་ར་ཅིག་སྐུལ་མ་གཏོང་གོ་ནི་ཟེར་གོ་ནི་ར། དེ་མོ་ཟིག་གི་ད་ཅིག་སྐུལ་བའི་རྒྱན་རེད་ཟེར་རྒྱུ་ཟིག་སྙན་ངག་མེ་ལོང་མ་གི་ནང་ན་མེད་གི། ད་འདི་བ་གི་ཡང་ཚིག་རྐང་བཞི་བ་མོ་ཟེར་གོ་ནི་ར། འདི་རྒྱན་བ་གི་འདི་རེད་བྱུང་དང་ཟིག་འདི་དམིགས་བསལ་གི་ཅང་བཤད་མི་ཐུབ་གི། ད་ཡིན་ན་ཡང་ནང་ནས་ཆི་ཟིག་རེད་ཟེར་ན། ག་རེ་མང་ཡོད་གི་ཟེར་ན། བདག་གི་རིང་ནས་སྙན་ལྡན་རྟག་ཏུ་བྱུང་དང་ན། དེ་ནས་དེ་མོ་ར། དེ་ནས་ཡི་གེ་ནས་འབྲལ་མེད་ཆུ་དབང་ཟེར་གོ་ནོ། ད་འདི་ལ་ཀ་ནས་རྗེས་འཁྲུལ་གི་ཉམས། ཡི་གེ་ལ་གི་རྗེས་འཁྲུལ་ཉམས་ཙག་ཙིག་ཡོད་གི། དེ་མ་གཏོགས་ད་རྒྱན་ད་ཆེ་བ་དེ་ག་རེ་ཟེར་ན་ད་གན་རེད། ཡོན་ཏན་རང་བཞིན་བརྗོད་པ་བྱ་བ་མཐའ་གསལ། ཨ་ནི་ཐོབ་བྱེད་ཀྱི་རྒྱུ། ད་རྒྱན་ངོས་འཛིན་དེ་མོ་ཟིག་དེ་ནས་ཚིགས་བཅད་དྲུག་པ་མོ་དེ་གི་ད་དེ་མོ་ཟིག་དེ་ནས་ད་ཚིགས་བཅད་བདུན་པ་མོ་ཡིན། ཀ་ཡེ་ཆོས་ལྡན་ཁྱོད་ནི་ཤིན་ཏུ་གདུང་གྱུར། སྤྱན་ཉིད་དེ་ཕྱིར་བདག་གི་དགའ་མ་ལ། གཏམ་གྱི་བདག་པོའི་ཚུལ་གྱིས་ཁྲོས་པའི། འཆམ་ཞིང་བྲལ་བ་བདག་གི་འཕྲིན་ནི་མཛད་དུ་གསོལ། ཕྱི་རོལ་སྐྱེད་ཚལ་མཆོག་ནས། འཕྲོག་བྱེད་གཙུག་གི་ཟླ་བའི་འོད་ཀྱིས། སྣང་བྱེད་ཁང་བཟང་ཅན། གསང་བའི་བདག་པོས་བསྟེན་ནས། འཁྱམ་པོ་ལྕང་ལོ་ཅན་ཞེས་བྱ་བའི་གནས་སུ་ཁྱོད་ཕྱག་མཛོད་ཟེར་གོ་ནོ་འདི་རེད། ད་ཁྱོད་ཀྱི་པར་གཞི་གང་ལྟ་དགོས་ནི་མི་ཤེས། ད་ངས་ལྟ་དགོས་ནོ་གི་པར་གཞི་འདི་ཡིན་དང་ན་ནང་ན་ཡིག་ནོར་ཙེ་མ་ཙམ་མང་གི་ཨ། ཡིག་ནོར་ཙེ་མ་ཙམ་མང་གི། ད་གིན་གང་ནས་བཤད་གོ་ནོ། ཆོས་རྒྱན་འབྲལ་མེད་ཟེར་གོ་འདི་ལ། ནོར་རྒྱུན་འབྲལ་མེད་ཟེར་དེ་གི་བྲིས་གི་ཡིན་རྒྱུ། ད་གི་ནོར་རྒྱུན་ཡིན་ནི་མ་ད་ཆོས་རྒྱན་ཡིན་ནི་རེད། ཡིག་ནོར་ཙེ་མ་ཙམ་མང་གི་ངས་འདི་གི་ནང་ན། དེ་ནས་ཟླ་བའི་འོད་ཀྱིས། སྣང་བྱེད་ཁང་བཟང་ཅན་ཟེར་གོ་འདི་ལ་འབྲེལ་སྒྲ་བྲིས་ཡོད་ནི་རེད་མོ། འདི་འབྲེལ་སྒྲ་མ་རེད། འདི་བྱེད་སྒྲ་རེད། ད་རྣམ་པ་ཟིག་ཡང་པར་གཞི་གང་ལ་ཟེར་གོ་ནི་མི་ཤེས། དེ་ནང་ནས་ཡིག་ནོར་དེ་མོ་ཡང་འགའ་རེ་ཡོད་ག། དེ་ནས་ད་ཀ་ཡེ་ཆོས་ལྡན་ཁྱོད་ནི་ཤིན་ཏུ་གདུང་གྱུར་ཟེར་གོ་ན། ད་འདི་ཀ་ཡེ་ཟེར་གོ་ནོ། ད་རང་གི་གྲོགས་པོ་གི་ཚུལ་དུ་འབོད་སྟངས་ཅིག་རེད། ཀ་ཡེ་ཟེར། ཀ་ཡེ་ཆོས་ལྡན་ཟེར། ད་ཆོས་ལྡན་ཟེར་གོ་ནོ་ཆུ་འཛིན་འདྲ་མོ་ར། ཆུ་འཛིན་པ་དང་ཆུ་ལྡན་པ་ཆུ་ལྡན་ཟེར་གོ་ནོ། ད་གཅིག་པ་རེད། འདི་ག་ནི་ད་ཀ་ཡེ་ཆུ་ལྡན་ཟེར་གོ་ནོ་ཀ་ཡེ་ཆུ་འཛིན་ཟེར་གོ། ད་སྤྲིན་པ་དེ་ལ་བཤད་གོ་ནི་རེད། འདི་གི་ནང་ནས་ཡང་སྤྲིན་པ་གི་ཡོན་ཏན་བརྗོད་པ། དེ་ནས་ཕོ་ཉར་འགྲོ་སའི་ཡུལ་དང་ཡུལ་དེའི་བཀོད་པ་བསྟན་པ་ཟེར་ནས། ནང་དོན་འདི་མོ་ཟིག་གི་གཉིས་ཀྱི་དབྱེ་བ་ཕྱེ་བཏང་ན་འགྲིག་གི། དང་པོ་ནང་ནས་སྤྲིན་གྱི་ཡོན་ཏན་བརྗོད་པ། གཉིས་པ་གི་ནང་ནས་ཕོ་ཉར་བགྲོད་པའི་ཡུལ་དང་དེའི་བཀོད་པ་བསྟན་པ། བྱེ་བྲག་གི་ཡང་ནང་གསེས་གཉིས་ཀྱི་དབྱེ་བཏང་ན་ར་ཆོག་གི། དེར་ད་ངས་འདི་གའི་ཅིག་བརྗོད་བྱ་ལ་ཀ་ནས་རགས་རིམ་ཟིག་བྱས་འདི་གའི་དབྱེ་བ་ཟིག་ཕྱེ་བཏང་ན། དེ་རྣམ་པ་ཟིག་ཙེ་མ་ཟིག་གོ་ལས་སླ་གྱུར་པ་འདོད་ཆེད་དེ་མོ་ཟིག་ཡིན། འོ་དེ། ཆོས་ལྡན་ཁྱོད་ནི་ཤིན་ཏུ་གདུང་གྱུར། ཨོ་ད་ཁྱོད་འདི་ནི་ཆི་ཟིག་རིང་དུ་གནས་པའི་ར་མའི་རི་བོ་ནས་ད་ཁྱོད་ཧང་ཁོ་རེ་ག་རེ་རེད་ཟེར་ན། ད་ལྕང་ལོ་ཅན་ན་འགྱོ་གོ་མོ་ད། ལྕང་ལོ་ཅན། ལྕང་ལོ་ཅན་ན་འགྲོ་གོ་ན་ད་ལམ་ཐག་རིང་གི། དེ་ན་ད་ཁྱོད་ལམ་ནས་འགྲོ་རྒྱུ་ཐག་ཚོད་ནི་ཅི་ག་རེ་ཟེར་ན། ད་ཁྱོད་ཤིན་ཏུ་གདུང་གྱུར་ཟེར། ད་ཁྱོད་སྐོམ་རྒྱུ་ནི་འདྲ་འདྲ། ཡང་ན་ལྟོགས་རྒྱུ་ནི་འདྲ་འདྲ། ཡང་ན་ངལ་ཐང་ཆད་རྒྱུ་ནི་འདྲ་འདྲ། དེ་མོ་གི་ཤིན་ཏུ་གདུང་གྱུར་ཟེར། འོ་ཡ། ད་ཁྱོད་ག་རེ་རེད་ཟེར་ན། སྤྱན་ཉིད་ཟེར། འོ་ད་ཁྱོད་གི་ཤིན་ཏུ་ནས་ཁྱོད་ད་ངལ་ཐང་ཆད་པ་དང་གདུང་བ་ལ་སོགས་པ་གི་དེ་འདྲའི་གི་དཀའ་ངལ་དེ་འདྲའི་ཅིག་བྱུང་བ་ཡིན་ན་ཟེར། འོ་དེ་ཙེ་མ་ཟིག་འགྲིག་མེད་གོ་ག་ར། ངས་འདི་ཁྱོད་ནི། ཀ་ཡེ་ཆོས་ལྡན་ཁྱོད་ནི་ཤིན་ཏུ་གདུང་གྱུར་ཟེར། དེ་མ་རེད། དེ་གི་འགྲེལ་ནི་མ་རེད་ཡ། དེ་གི་འགྲེལ་ན་འགྲིག་གི་མ་རེད། ཀ་ཡེ་ཆོས་ལྡན་ཁྱོད་ནི་ཟེར་གོ་ནོ། ཀ་ཡེ་ཆོས་ལྡན་ཁྱོད་ནི་ཟེར་གོ་ནོ། ཨོ་ཀ་ཡེ་ཟེར། ཆོས་ལྡན་ཁྱོད་ཟེར་བ་ད་བོས་བཏང་ནི་རེད་ལ། ཁྱོད་ད་ཆི་ཟིག་རེད་ཟེར་ན། ཤིན་ཏུ་གདུང་གྱུར་ཟེར་གོ་ནོ། ཨོ་ད་ཤིན་ཏུ་གདུང་གྱུར་ཟེར་ནོ། སྤྲིན་པ་ཁྱོད་ལམ་ཐག་རིང་བོ་ལ་ཧར་ར་སོང་བའི་དེ་དང་ཞིག་གི་ད། སྐོམ་པ། ལྟོགས་པ། ངལ་ཐང་ཆད་པ་གི་གདུང་བ་ཟེར་གོ་ནོ་དེ་མ་རེད་ཨ། ངས་གང་ནས་འདི་གི་འགྲེལ་སྟངས་འདི་ནོར་སོང་ནས། འདི་གི་འགྲེལ་ན་འགྲིག་ནི་མ་རེད། ང་འདི་ཆི་ཟེར་ན་འོག་ནས་སྤྱན་ཉིད་ཟེར་བཞག་པ། སྤྱན་ཉིད་ཟེར་གོ་ནོ་འདི་གི་འགྲིག་ནི་མ་རེད། ཨོ་ད་སྤྲིན་པ་ཁྱོད་ཆི་ཟིག་རེད་ཟེར་ན་ད། ཤིན་ཏུ་གདུང་གྱུར་ཟེར། སྐྱེ་བོ་ང་དང་ང་འདྲ་བ། རང་གི་དགའ་མ་དང་ ཁ་བྲལ་ནས་རང་ན་གནས་ཏེ་དགའ་མ་དང་ཐུག་འཕྲད་མ་བྱུང་བས། ད་ཡིད་སེམས་ཤིན་ཏུ་གདུང་བར་གྱུར་པ་བདག་དང་བདག་ལྟ་བུའི་སྐྱིད་ཡིན་ནི་རེད། བདག་དང་བདག་འདྲ་བའི་ད་ཁྱོད་བ་གི་ཞིག་གི་ད་སྐྱིད་པ་ཡིན་ནི་རེད། སྐྱིད་ཉིད་ལ་སྐྱིད་ཀྱི་ངོ་བོ་ཉིད་དུ་གྲུབ་པ་ད་ཁྱོད་སྐྱིད་ཡིན་ནི་རེད། དེ་ཕྱིར་རེད། ཁྱོད་བ་གི་ཞིག་གི་དེ་མོ་ཟིག་ནོ་རྒྱུ་མཚན་གི་ཟེར་ནི་རེད། སྤྲིན་པ་ཁྱོད་ད་ཆི་ཟེར་ན་སྐྱེ་བོ་ང་དང་ང་འདྲ་བ་འདི་མོ་གི་ཞིག་གི་ཨུ་ཐུག་ཐབས་ཟད་ལ་ལྷུང་ད་ནོ་གི་ར་ད་ཆི་ཟེར་ན་ད་ཁྱོད་མགོན་དང་སྐྱིད་ཡིན་ནི་རེད། དེ་ཡིན་ནོ་གི་རྒྱུ་མཚན་གི་ཟེར་ནི། དེ་ཕྱིར་ཟེར། དེ་ཡིན་ནོ་གི་རྒྱུ་མཚན་གི་བདག་གི་དགའ་མ་ལ། ད་ལྕང་ལོ་ཅན་ན་གནས་ད་ཡིན་ནོ་གི་ང་དང་ཁ་བྲལ་ད་ནོ་གི་ངའི་དགའ་མ་ལ་ད་ཟེར། ངའི་དགའ་མ་ལ། གཏམ་གྱི་བདག་པོ་ཟེར། གཏམ་གྱི་བདག་པོ་ཟེར་ན་ཆི་ཟེར་ཟེར་ན། ཡི་གེ་འདི་གི་བདག་པོ་ཟེར་ན་ར་ཆོག་ནི་རེད། ད་འཕྲིན་བསྐུར་གོ་ནོ་གི་འདི་གི་བདག་པོ་ཟེར་ན་ར་ཆོག་ནི་རེད། ཡང་ན་གཏམ་གྱི་བདག་པོ་ཟེར་གོ་ནོ་ཆི་ཟེར་ན། ཁྱོ་ག་ལ་གོ་ནི་རེད། རང་གི་དགའ་མ་གི་བདག་པོ་དེ་ལ་གཏམ་གྱི་བདག་པོ་ཟེར་ནི་རེད། དེ་གཏམ་གྱི་བདག་པོ་ཟེར་གོ་ནོ་རྒྱུ་མཚན་ཆི་ཟིག་ཟེར་ན་ར། བུད་མེད་ཚང་གི་ལས་ཀ་གང་དང་གང་ཞིག་བྱས་པ་ཡིན་པ་ན་སྤྱིར་བཏང་གི་ཁོ་ཚོའི་ཁྱོ་ག་ཚང་ལ་སྐད་ཆ་འདྲི་གོ་ནི་རེད། ཁྱོ་ག་ཚང་ལ་ད་རང་གི་བཟའ་ཟླ་ཁྱོ་ག་དེ་ལ་སྐད་ཆ་འདྲི་གོ་ནི། སྐད་ཆ་དེ་གི་ད་སྐད་ཆ་ཁྱོ་ག་དེ་གི་ད། དེ་སྐད་ཆ་དེ་ཉན་ནས་དེ་དང་ཞིག་ད་ཐག་གི་གཅོད་གོ་ནི་རེད། དེས་ན་གཏམ་གྱི་བདག་པོ་ཟེར། གཏམ་གྱི་བདག་པོ་ཟེར་འདི་ད་གི་ཁྱོ་ག་ལ་ཡང་གོ་ནི་རེད། འོ་ཡ། ད་ཁྱོ་ག་ཟེར་ད་གང་བྱས་ན་མ་བྱས་ན་འདི་ནི་གཏམ་གྱི་བདག་པོ་ཟེར་ན། འོ་ད་དགའ་མ་ཁྱེད་ཀྱི་ཁྱོ་ག་ང་ཟེར། འདི་གི་གི་ན་འགྲིག་གི་རེད། ཡང་ན་ཁྱོད་ལ་འཕྲིན་བསྐུར་བའི་གཏམ་འདི་གི་བདག་པོ་ཟེར་ང་ཟེར། དེ་གི་གོ་ན་ར་འགྲིག་གི། དེ་ཁྱོད་གང་གོ་ན་དེ་ཧོན་ད་གི་ཅིག་ཁྱད་པར་ཆེན་པོ་མེད་གི། ཚབས་ཆེར་ཁྲོས་པས་འཁྱམས་ཤིང་། ཚབས་ཆེར་ཁྲོས་པས་ཟེར་ན། ཨོ་ད་ག་ཟེར་ན་རྒྱལ་པོ་དེ། ད་གཡོག་འཁོར་འདུག་སོ་གི། ད་རྒྱལ་པོ་དེ་ད་བ་གི་ཤིན་ཏུ་ཁྲོས་ཏེ་བཏང་ཞིག་ད་ང་འདི་གི་འཕྲིན་ཆུ་ཕག་ཡ་ར་མའི་རི་བོ་ལ་ད་བདའ་བཏང་ནི་རེད། གཅིག་བཏང་ནི་རེད། དེ་འདྲ་ད་ཁ་ཚང་དེ་རིང་ད་ང་ཆི་ཟིག་རེད་ཟེར་ན་ད་ང་ཡི་ད་འཁྱམས་ཤིང་ཟེར། ད་ང་འདི་གི་འཁྱམས་བསྡད་པ་ནི་རེད། ད་ང་ལ་བདག་པོ་མེད་ལ་འཁྱམས་བསྡད་ནི་རེད། འཁྱམས་ཟེར་གོ་ནོ་སྤྱིར་བཏང་གི་འདི་ན་བདག་པོ་མེད་པ་དེ་ལ་ད་འཁྱམས་ཟེར་ནི་རེད། ཡུལ་ངེས་མེད་དུ་འཁྱམས་པ་དེ་ལ་ཡང་འཁྱམས་ཟེར་ནི། བདག་པོ་མེད་པ་དེ་ལ་ཡང་འཁྱམས་ཟེར་ནི། འཁྱམས་པ་བ་ཟེར་ནི། འཁྱམས་པ་བ་འཁྱམས་པ་བ་ཟེར་གོ་ནོ་ཆི་ཟེར་གོ་ནི་རེད་ཟེར་ན། ཨ་ཡ། ད་གི་རང་གི་དགའ་མ་དང་ཁ་བྲལ་བའི་བསྡད་ནོ་དེ་ཉིད་ཡང་འཁྱམས་པ་བ་ཟེར་ནི་རེད། འོ་དེ་རེད། འཁྱམས་ཤིང་། བྲལ་བ་དག་གི། བྲལ་བ་ཟེར་གོ་ནོ། འོ་དགའ་མ་ཁྱོད་དང་ཁ་བྲལ་བསྡད་ནོ་ཟེར་ནི། འོ་ཁ་བྲལ་བསྡད་ནོ་ཟེར། འཕྲིན་འདི་མཛད་དུ་གསོལ་ཟེར། འོ་ད་ངས་ད་འཕྲིན་ཟིག་བསྐུར་དགོས་གི་ཟེར། འཕྲིན་འདི་ད་ཆི་ཟིག་རེད་ཟེར་ན་ད། ད་ཁྱོད་མཛད་དུ་གསོལ་ཟེར། ད་ཁྱོད་ཁྱེར་རེ་སོང་དང་ཟེར་གི། ད་ངའི་དགའ་མ་ལ་ད་ཅིག་འཕྲོད་གི་འཇུག་དགོས་གི་ཟེར། ད་དེ་རེད། འཕྲིན་འདི་མཛད་དུ་གསོལ་ཟེར། འཕྲོད་གི་འཇུག་དགོས་གི་ཟེར། འོ་ན། ད་ཁྱོད་ཡིན་གྱི་ན་ཆི་ཟིག་རེད་ཟེར་ན། ངའི་དཀའ་ངལ་སྡུག་བསྔལ་ལ་འཕྲད་ད་ནོ་གི་སྐྱིད་བསྟན་པ། ད་གི་སྤྲིན་པ་ཁྱོད་དེ་རེད། ང་ཡིན་གྱི་ན་ཆི་ཟིག་རེད་ཟེར་ན། ད་དགའ་མ་དང་ཁ་བྲལ་ནས་ད་དང་གི་རྒྱལ་པོ་ཟིག་གི་འདི་ག་འཁོར་རེ་ད་བསྡད་བཏང་ནི་འདི་རེད། འདི་གི་གནས་སྟངས་འདི་ད་ངས་ཆི་ཟིག་རེད་ཟེར་ན། ད་ངའི་དགའ་མ་ལ་ད་འཕྲིན་ཡིག་ཟིག་བྲིས་ཏེ་ད་ཧར་ར་བསྐུར་དགོས་གི། ད་འཕྲིན་ཡིག་འདི་ད་ཁྱེད་ཡོད་གི། སྤྲིན་པ་ཁྱེད་ཡོད་གི། འཁོར་རེ་ད་ངའི་དགའ་མ་ལ་ཅིག་འཕྲོད་གི་འཇུག་དགོས་གི་ཟེར། འོ་ན་ངའི་དགའ་མ་གང་ན་ཡོད་ཟེར་ན། ལྕང་ལོ་ཅན་ན་ཡོད་ཟེར། འོ་ལྕང་ལོ་ཅན་ཟེར་གོ་དེ་གི་ཡུལ་གྱི་བཀོད་པ་དེ་ག་འདྲ་ཅིག་ཡིན་ཟེར་ན། ད་འདི་ལྟ་ཟིག་ཡིན་ཟེར་ད་བཤད་གོ་ནི་རེད། འོ་ཡ། ཕྱི་རོལ་སྐྱེད་ཚལ་མཆོག་ནས་འཕྲོག་བྱེད་རྩེ་གི་ཟླ་བའི་འོད་ཀྱིས། སྣང་བྱས་ཁང་བཟང་ཅན་ཟེར། ཨོ་ང་དགའ་མ་འདུག་ས་གི་ལྕང་ལོ་ཅན་ཟེར་གོ་འདི་གི་ཡུལ་གྱི་གནས་བཀོད་པ་ད་འདི་མོ་ཟིག་ཡིན་ཟེར། ཕྱི་རོལ་སྐྱེད་ཚལ་མཆོག་ནས་ཟེར། ཨོ་ཕྱི་རོལ་ན་ཟེར། ད་སྐྱེད་མོས་ཚལ་མེ་ཏོག་རྣམ་པ་སྣ་ཚོགས་ཀྱི་ད་བ་གི་ཞིག་དེ་མོ་གི་ལྡུམ་ར་ཡོད་ནི། ཕྱི་རོལ་སྐྱེད་ཚལ་མཆོག་ནས་ཟེར། འོ་ཡ། ད་མེ་ཏོག་ཀུ་མུ་ད་དང་ཨུཏྤ་ལ་སོགས་པ། རྩ་ཆེ་བའི་མེ་ཏོག་ལྗོན་ཤིང་རྣམ་པ་སྣ་ཚོགས་འདི་མོ་གི་བ་གི་སྐོར་ད་ནོ་གི་དེ་མོ་གི་སྐྱེད་ཚལ་ཟིག་ཡིན་ཟེར། དེ་ན་གནས་ད་ཡོད་ཟེར། འཕྲོག་བྱེད་རྩེ་གི་ཟླ་བས་སྣང་བྱས་ཁང་བཟང་ཅན་ཟེར། དེ་བ་གི་སྐྱེད་ཚལ་གི་དེ་ནང་ན་ད་ཆི་ཟིག་རེད་ཟེར་ན། ད་ངའི་དགའ་མ་འདུག་ས་གི་ད་ཁང་བ་ཡོད་ཟེར། ཁང་བ་དེ་ཆི་ཟིག་ཡིན། ཆི་མོ་ཟིག་ཡིན་ཟེར་ན། ད་འཕྲོག་བྱེད་རྩེ་གི་ཟླ་བས་སྣང་བྱས་ཟེར། འཕྲོག་བྱེད་རྩེ་གི། འཕྲོག་བྱེད་ཟེར་གོ་ནོ་ལྷ་དབང་ཕྱུག་ཟེར་གོ་ནོ། ལྷ་དབང་ཕྱུག་གི་རྩེ་གི་ཟླ་བ་ཟེར་གོ་ནོ་ད་ལྷ་དབང་ཕྱུག་གི་ད་ཟླ་བ་རེད། ལྷ་དབང་ཕྱུག་གི་ར་བའི་རྩེ་ན་ཟླ་བ་ཟེར་གོ་དེ་རེད། དབང་ཕྱུག་རྩེ་གི་ཟླ་བའི་འོད་ཀྱིས་ཟེར་གོ། ལྷ་དབང་ཕྱུག་གི་ ད་ར་བའི་རྩེ་ན་ནས་ད་ནོ་གི་ཟླ་བ་གི་འོད་གི་ད་བ་གི་ཞིག་གསལ་ལེར་སེ་འོ་དེ་གི་ད་ནོ་གི་ད་དེ་མོ་གི་བ་གི་ཞིག་གི་ཁང་བ་ཟིག་ཡིན། དེ་མོ་གི་ཁང་བཟང་ཅན་ཟིག་ཡིན། ཅན་ཟེར་གོ་ནོ་ཅན་ཟེར་གོ་ནོ་ཆི་ཟེར་གོ་ནོ་ར་སྒང་གི་དེ་ཚང་མ་མར་ར་བསྒྱུར་གོ་ནི་ར། ཕྱི་ན་བ་གི་ཞིག་གི་སྤྱི་ཚུལ་མཛེས་པ། དེ་ནས་ནང་ན་བ་གི་ཆི་ཟིག་རེད་ཟེར་ན་ལྷ་དབང་ཕྱུག་གི་བ་གི་ར་བ་གི་རྩེ་ན་ནི་ག་ཟླ་བའི་འོད་གི་བ་གི་ཅིག་གསལ་བ་ནི་ལ་ཀ་ནི་ཅིག་ཁང་བ་གི་ལ་ཀ་ནི་ཅིག་འོད་ཟིག་འཕྲོས་ཡོད་ད་བ་ནི། འདི་མོ་གི་ཞིག་ཁང་བཟང་ཟིག་ཡིན་ནི་ཟེར།